Good morning. ཞོགས་ཀའི་ཆུ་ཚོད་9་པ་ཟིན་པ་ལ་སྐར་མ་10་འདུག་ཨ་ནི་ཕེབས་འགྲོ་ཡ་ཡིན། བླ་མ་མཇལ་ས་སུ་རེད། སྐུ་ཡི་སྟོབས་ལྡན་རིན་པོ་ཆེ་རེད། སྟོབས་ལྡན་རིན་པོ་ཆེ། སྐུ་ཡི་སྟོབས་ལྡན་མཇལ་ཚར་ཞོག་ནི་རུ་མཇལ་ཚར་སོང་ན་ནི་རྒན་དཔལ་ལྡན་གྲགས་པ་ཚང་འགྲོ། ཨོ་ཡ་ག་དཔལ་ལྡན་གྲགས། རྒན་དཔལ་ལྡན་གྲགས་པ། བློ་གསལ་གླིང་ཡོད་ཟིན་མེད་ཟིན་ཁོ་ཚོ་རེད། ཟམ་གདོང་རིན་པོ་ཆེ་ཞུས་མི་འདུག་ཟམ་གདོང་རིན་པོ་ཆེ་ཕེབས་རེད། སང་ཉིན་གནངས་ཉིན་ཕེབས་རེད། ཁྲི་རིན་པོ་ཆེ་དང་ཚང་མ་རྒན་མཇལ་ར་ཡིན། ལ། ཨོ་ཡ། མཇལ་ཁ་འགྲོ་ཡ་རེད། བླ་མ་གསུམ། མཇལ་ཁ་འགྲོ་ཡ་རེད་ད། བླ་མ་གསུམ་མཇལ་ཁ་འགྲོ་ཡ་རེད། གྲ་སྒྲིག་ཚར་ཡ་བྱས་མི་འདུག་ཡར་ངོ་མར་ལུས། ཡར་ལུས་མར་ལུས། ཁོ་ར་བི་ཟི་རེད། ཁོ་ན་ཁོ་ན་མོ་ཡི་མོ་ཀ་མོ་ཅན་ནས་མི་རུ་ལ་ཡིན། ཀྱེ། ཁྱེད་ཟེར་ད། Thank you. དེ་ཚོ་ཝེ་ཌ་མ་ཨོ་ཁེ། བེག་ཤི་ལོ་ཤི། དེ་དོན་གྲུབ། ཕ་ར། ཕ་ར་གི་དོན་གྲུབ། ཉི་མ་དེ་ཕྱག་མཛོད་ནང་འདི་བྱེད་རོགས། དེ་ནས་ཌོ་ནལ་ཊམ་གྱི་ཕྱག་འཚལ། ཌོ་ནལ་ཊམ་ག་ཞིག་གི་ཕྱག་འཚལ། ད་སྟོན་པའི་མཚན་སྔགས་འདི་སྐད་དུ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། ཝཾ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཝཾ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཝཾ་མུ་ནེ་སྭཱ་ཧཱ། འོ་ད་སྟོན་པའི་མཚན་སྔགས་འདི་ཞེ་དྲག་ཞེ་དྲག་ཆེན་པོ་རེད། དེ་གང་ཡིན་ཟེར་ན། ད་སྡིག་སྒྲིབ་འཇོམས་པའི་སྔགས་རེད། ཚེ་སྔོན་མ་ང་རང་ཚོ་ལས་སྒྲིབ་ལྷག་མ་ཡོད་པ་ཡིན་ན་དེ་འཇོམས་ཡག་ཆེད་དུ་དེ་གང་མང་མང་བགྲང་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། གང་ཡིན་ཟེར་ན། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ་ཝཾ་མུ་ནེ་སྭཱ་ཧཱ་ཚར་གཅིག་འདོན་ན་བསྐལ་པ་80000་གི་སྡིག་པ་དག་སོང་། སྟོན་པ་རང་གིས་ཞལ་ནས་གསུངས་ཡོད་རེད། དེ་ཡིན་དུས་ཙམ་ང་རང་ཚོ་ཡིད་ཆེས་ཆོག་པ་ཡོད། ད་དེ་ལས་མང་བ་སོ་སོ་བརྒྱ་སྟོང་ཁྲི་འབུམ་ག་ཚོད་འདོན་ན་དེ་ལས་བབ་པ་ཅིག་ད་འདི་འདྲའི་དག་ཡོད་རེད། དེ་ཡིན་དུས་ཙམ་མུ་ནེ་མུ་ནེ་ཝཾ་མུ་ནེ་སྭཱ་ཧཱ་དེ་བྱས། ད་དེ་ནི་དེའི་གཞུག་ལ་ཨ་ནི་ག་ས་སྒྲོལ་མ་དེ་ང་རང་ཚོ་འཕྲིན་ལས་ཀྱི་ལྷ་ཡིན་དུས་ཙམ་ཁོང་གསང་བ་གསོལ་བ་བཏབ་ན་སོ་སོ་བསམ་དོན་ཡིད་བཞིན་འགྲུབ་པ་བྱེད་པ་ཡོང་གི་རེད། དེ་ཡིན་དུས་ཙམ་ཨོཾ་ཏཱ་རེ། ཨོཾ་ཏཱ་རེ། ཏུཏྟཱ་རེ། ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ། ཨོཾ་ཏཱ་རེ། ཏུཏྟཱ་རེ། ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ། ཨོཾ་ཏཱ་རེ། ཏུཏྟཱ་རེ། ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཏུ་རེ་སྭཱ་ཧཱ། འོ་ཡ། ད་སྒྲོལ་མའི་གཟུངས་དེ་བྱས། ཨ་ནི་ད་མ་ཎི་ནི་ང་ཚོ་རྒྱུན་དུ་འདོན་དགོས་རེད། མ་ཎི་འདོན་བདེ་པོ་རེད། ག་ཚོད་མང་འདོན་ན་ཨ་ད་གང་ལྟར་ལྷག་མ་དེ་ཡོད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། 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 ང་ཚོ་ སྟོན་པ་སྤྱན་རས་གཟིགས་དང་འབྲེལ་བ་ཞེ་དྲག་ཡོད། དེ་ཡིན་དུས་ཙམ་པ་དེ་འདྲའི་བྱུང་མ་ཎི་གང་དང་མང་འདོན་ཡིན། ཨ་ནི་ང་རང་ཚོ་ལ་ཕན་ཐོགས་ཡོང་གི་རེད། གནས་སྐབས་བར་ཆད་ཞི་བ། ཨ་ནི་མཐར་ཐུག་སོ་སོ་བསམ་དོན་ཡིད་བཞིན་དུ་འགྲུབ་པ་དང་ལམ་འགྲོ་ཆེན་པོ་ཡོང་བ་དེ་འདྲ་གལ་ཆེ་བ་ཡིན། ད་ཕལ་ཆེར་དེ་འདྲའི་མེད་ལ་ད་ཅི་འདིར་ཚང་ང་ཚོའི་གཟུངས་སྔགས་ག་ཚོད་བགྲང་ཐུབ་བགྲང་བྱས། མང་ཆེ་བ་ཅིག་གོང་ས་ཆེན་པོ་མཆོག་གིས་ཨ་ནི་ང་ཚོ་གསུང་ཆོས་མང་རག་ནས་བཅད་ཡོད་ཀྱང་དེ་ཡིན་ཙང་ང་ཚོ་རྩ་བའི་བླ་མ་ཞིག་རེད། དེ་ཡིན་དུས་ཙང་ང་ཚོ་གོང་ས་མཆོག་གི་མཚན་སྔགས་དེ་ཏོག་ཏོག་ཙམ་བགྲང་ན་ཡག་པོ་ཞེ་དྲག་ཡོད་རེད། ཨོ་ཡ། ད་འདྲ་སྐུ་ཞབས་སྟོབས་ལྡན་རིན་པོ་ཆེ་མཇལ་ཁ་ཞུ་ཚར་ཡིན། ཞལ་དབང་གནང་། ཞལ་གསོ་གནང་། མཚན་སྔགས་གནང་། འོ་འདི་འདྲ་མང་པོ་གནང་སོང་། དེ་ནས་དཔེ་ཡག་པོ་ཆགས་སོང་། ཐུགས་རྗེ་ཆེ་གནང་། རིན་པོ་ཆེ་གི་གཟིམ་ཤག་རེད། ཨོ་ཡ། འདི་ནི་ཕ་ཤོད་ཀྱི་རྩམ་པ་ཁང་ཚན་རེད། དེ་ནི་ཤག་ཆུང་ཆུང་འདྲ་པོ་འདུག་ད་དེ་ས་ཉོ་ཤག་རྒྱག་དགོས་ཡོད་རེད། རྩམ་པ་ རྩམ་པ་ཁང་ཚན། ཨོ་ཡ། ད་གྲྭ་སྐུ་ཞབས་སྟོབས་ལྡན་རིན་པོ་ཆེ་འདུག་སེ་བྱས་ནས་ཨ་ནི་མཇལ་ཁ་ཞུས། དབང་ཡང་གནང་། སྒྲོལ་མ་དབང་། སྒྲོལ་མ་དབང་རེད་ལབ་པ། དབང་རེད་ག་རེ། སྒྲོལ་མ་ཞལ་ལུང་། ཞལ་ལུང་གནང་། ཨ་ནི་མ་ཎི། མ་ཎི། སངས་རྒྱས་སྨན་བླ་གཟུངས། སྨན་བླ། ཨོ་ཡ། ཚང་མ་གནང་སོང་། དེ་ཏན་ཏན་འདོན་རོགས་གྱིས་ལབ་སོང་། ཏན་ཏན་འདོན་མ་གཏོང་། ཡག་པོ་བྱུང་སོང་། མཇལ་ཁ་འོང་མཁན་དཔེ་མང་པོ་འདུག་ད། ཨ་ནི་འོང་ཡང་ཡོད་ཡོད་ཀྱི་རེད་བ། བླ་མ་རྩ་བ་ཆེན་པོ་དང་དེ་འདྲ་རེད་བ། བ་བ་ལེ་སི་ད། འོ་དེ་རེད། ད་ང་ཚོ་ག་འདྲ་རེད་ད། ད་གླིང་རིན་པོ་ཆེ། གླིང་རིན་པོ་ཆེ་མཇལ་ཁ་ གླིང་རིན་པོ་ཆེ་མཇལ་ཁ་ ཞུས། ཌོ་ནལ་ཊམ་མི་ཆགས་ཚར། ཌོ་ནལ་ཊམ་མི། རྒན་ཌོ་ནལ་ཊམ་གི་མི་ཆགས་ཚར་རེད་གསུངས། སང་ཉིན་དེ་ཡང་བླ་མ་མ་རེད་ད། ཕྱག་མཛོད་རེད། གོ་ནོར་མ་ཐེབས་མ་ཐུབ། ཨོ་དེ་སི། རང་འགྲོ། ནི་ཁོ་ཚོ་དེ་ཡུལ་ཨ་རིར་ཚེ་ལས་ཨ་རིར་ཚེ། ལགས་སོ་ལགས་སོ་ལགས་ཉག་བདག་སོགས་རང་ཉིད་ཆོས་དང་མཐུན་པ་དང་ཇི་ལྟར་བསམ་པ་ཡིན། གནས་དང་ལྡན་པའི་བར་དུ་ཆོད་པ་ཉེ་བར་སྐྱོབ་ཀྱི་སེམས་མཆོག་རིན་པོ་ཆེ་ལ་གཅིག་པ་ལ་གཅིག་པའི་སྐྱེ་བ་ཉེ་བར་གོང་ནས་གོང་དུ་འཕེལ་བར་ཤོག་ཡ། སྐྱབས་མགོན་རིན་པོ་ཆེ་སྐོར་བྱེད་ལོག་ཡོད། ཆོས་ཀྱི་རིན་པོ་ཆེ་རྒྱ་མཚོ་ནུབ་པ་དང་དེ་ལས་མེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེ། རེད། ཁོ་ནི་ཁོ་ཟླ་བ་5། ཁོ་ལོ་2། གླིང་རིན་པོ་ཆེ་ཟེར་རེད། གླིང་རིན་པོ་ཆེ་ང་ཚོ་མཇལ་ཁ་མ་ད་ཞུ་ཟེར། འོ་དེ། མཇལ་ཁ་ཆེན་མང་པོ་འདུག་ད། རིན་པོ་ཆེ་མཇལ་ཁ། མཇལ་ཁ། ཆུ་ཀིར་ཁམ་ཅེ། ཁོ་ཤིན་ཏུ་ཉག་ཟེར། ཤིན་ཏུ་ཉག་ཚ་ཆོ་ཡོད་ཟེར། ཟ་གི་སོང་འདུག་ཟེར། ཁ་གི་དེ་ག་ལ་ཆུ་ཀིར་ཁམ་ཅེ་ཁོ་ཟེར། ཆོ་ག་ཆུ་ཐུག་འདུག་ང་ཚོ་ལན་བྲིས་ནས་ཡག་མ་རེད་དེ་ལ། མཇལ་ཁ་མང་པོ་ཉོ་མང་པོ་འདུག་ང་ཚོ་ངས་ལོ་ལ་ཟ་ཡོང་ནས་ལོ་སྟེ་ལ་ཆ། རེད། རེད། ཁོང་ལ་ཁྱེད་པ་རེད་དེ་རེད། ཁ་ཚ་ཁ་པར་ལ་ལན་རེད། གླིང་བླ་བྲང་འདིར་བླ་བྲང་། གླིང་བླ་བྲང་། ཤོག་ཤོག་ང་ཚོ་ཤོག་ Yes or no? Sure. བུ་མོ། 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 བུ་ཅི་བེ་ལ་ཀུ་བེ་ཕྱིན་ཁྱེད་རང་ཚ་མོ་རེད་པས། ཁྱེད་རང་རྒན་པད་མ་རྒྱལ་མཚན་ཤག་ཡིན་པ། ཨོ་ཡ། ཨ་ནི་ང་ཚོ་མཇལ་ཁ་ཞུས་ནས་ཨ་ནི་ང་ཚོ་ནང་སླེབས་དུས་ཉིན་གུང་ཚ་བ་ཚ་བ་ཞུ་འདུག་ཨ་ནི་ཆུ་ཚོད་དང་པོ་གཉིས་པ་དེ་ཚོ་ཚ་བ་ཞུ་འདུག་ང་ཚོ་ནང་ཚོ་ལས་ད་ཁོ་ཚོ་གཉིས་ཀྱི་དཀའ་ལས་ཁག་ཡིན་ཟེར། ད་ཁོ་གཉིས་ཀྱི་རེ་ཙེ་རེ་ཙེ་དེ་ཤི། འོ་ཡ། འདུག་སེ་བྱས་ན་ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ཚང་བཞག་ཡིན། ཨ་ནི་རྣམ་པ་ལྷན་རྒྱས་གཟིགས་མཁན་རྣམ་པ། ཨ་ནི་ཚང་མས་སབ་སི་ཀ་རའིབ་བྱེད་རོགས་གནང་། Next video ནང་མཇལ་ཆོག་པ་བྱེད། བཀྲ་ཤིས་བདེ་ལེགས།